བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་དཀར་དབང་ལགས་རེད། ད་ད་རེས་གཟའ་སྤེན་པ། ད་ད་རེས་བརྙན་ཐུང་འདི་འདི་རེད་ད། སྤྱི་བཏང་གི་ད་ངེད་ཀྱི་ཡུ་ཊུབ་ཁ་ཅིག་ད་ད་ལྟ་བར་དུ་བོད་པ་ཡུ་ཊུབ་ད་2020ལོ་ནས་བྱས་ད་བོད་པའི་གི་ཡུ་ཊུབ་དེ་ཤུགས་དར་རེད་ར། ལོ་གསུམ་བཞི་ནང་ལ་དཔེ་ཤུགས་ཆེན་པོ་དར་ཡོད་རེད། ད་དེང་སང་མི་ཧ་ལམ་ད་མི་ཚང་མ་ཡུ་ཊུབ་པ་འདྲ་བོ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་ཡོད་རེད། ད་ཡུ་ཊུབ་ནང་འཛུལ་འཛུལ་མི་ཚང་མ་ར། བོད་པའི་ཡུ་ཊུབ་མང་དྲགས་ནས་ར། དེ་གི་ད་ཡུ་ཊུབ་སྐོར་ལ་སྐད་ཆ་བཤད་སྙིང་བྲོ་སོང་། ཨ་ནི་ད་ཡུ་ཊུབ་དེ་དང་ཁ་ཅིག་ནས་ཡུ་ཊུབ་ནང་ལོགས་ལ་ད་ང་ཚོ་འདྲ་མི་འདྲ་བཟོ་མཁན་ཡོད་རེད་བ། ད་འདི་ནང་ལོགས་ད་ངེད་ཀྱིས་ད་ཡུ་ཊུབ་དེ་ནང་ལོགས་བལྟས་ཡོང་དུས་ཙམ་པ་ནས་བོད་པའི་མི་གིས་ད་ག་རེ་ག་རེ་ག་རེ་ལོ་གསུམ་བཞི་ནང་ལོགས་ལ་ཡ་ག་རེ་ག་རེ་བྱུང་ཀྱོག་དེ་དང་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བ་ག་རེ་ཡོད་མེད་འདི་སྐོར་ལ་སྐད་ཆ་བཤད་སྙིང་བྲོ་སོང་། འདི་ག་རེ་ལབ་དུས་ཙམ་པ་ནས་ད་ང་ཚོ་སངས་རྒྱས་ཀྱི་ཆོས་ཁོ་རང་ནང་དཔེ་ཆ་ནང་ག་རེ་གསུངས་པ་རེད་ཟེར་ན། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་གསུངས་རེད། འཁོར་བ་ཟེར་མཁན་དེ་སྡུག་བསྔལ་རྐྱང་རྐྱང་རེད་གསུངས་རེད་བ། བདེ་བ་ད་ཁབ་ཙམ་རེད་གསུངས་རེད། དེ་ནས་མ་གཏོགས་གཞན་སྡུག་བསྔལ་རྐྱང་རྐྱང་རེད་གསུངས་རེད་བ། དེ་བྱས་ནས་ད་སངས་རྒྱས་ཀྱི་ཆོས་ཐར་པ་དེ་ནས་སངས་རྒྱས་ཀྱི་ཆོས་མ་གཏོགས་ད་སྡུག་བསྔལ་ནས་ཡར་ཐར་དགོས་ན་སངས་རྒྱས་ཀྱི་ཆོས་ལྷག་ཅིག་ཡོད་མ་རེད་ཟེར། ད་དེ་འདྲས་གསུངས་རེད། ད་སངས་རྒྱས་ཀྱི་རེད་བ་ལུང་སྐོར་བཏོན་ཡོད་རེད། ད་ཡིན་ནའི་ཡང་ད་ང་རང་ཚོ་ད་དུང་ཁ་ཤས་ཀྱིས་ལས་རྒྱུ་འབྲས་བརྩི་གི་ཡོད་མ་རེད། ལས་རྒྱུ་འབྲས་ཤེས་ཀྱི་ཡོད་མ་རེད། ལས་རྒྱུ་འབྲས་སྲུང་གི་ཡོད་མ་རེད། ལས་རྒྱུ་འབྲས་ཟེར་ཡས་དེ་ལ་ཨ་ནི་ཡིད་ཆེས་མེད་ཟེར་མཁན་དེ་འདྲ་མང་པོ་ཡོད་རེད། ད་ལས་རྒྱུ་འབྲས་ཆེན་པོ་དང་མི་ཚེ་གང་ཚ་ལས་རྒྱུ་འབྲས་ད་བཤད་མ་ཤེས་གལ་ཡོད་མ་རེད། དེ་ལས་ད་རིང་ངས་ག་རེ་བཤད་དགོས་ཟེར་ན། ད་ང་ཚོ་གི་ཡུ་ཊུབ་ཁོ་རང་ནང་ལོགས་ལ་ད་ང་ཚོ་གི་འཁོར་བ་གི་སྡུག་བསྔལ་ག་ཚོད་ག་ཚོད་ཡོད་མེད་དེ་དངོས་སུ་མཐོང་ཡ་ཡོད་པ། སོ་སོའི་གི་ཁ་ནས་བཤད་མ་ཡིན་པ། མི་ཁོ་ར་དོ་བདག་རང་ལ་ཉམས་མྱོང་བྱུང་རྒྱུ། དོ་བདག་རང་ལ་དཀའ་ངལ་བྱུང་རྒྱུ། དེའི་སྐོར་ངས་ད་ད་རེས་ཡུ་ཊུབ་དེ་ལ་བལྟས་ནས་ཨ་ནི་ཡུ་ཊུབ་ནང་ལོགས་ལ་ཨ་ནི་ང་རང་ཚོ་ལོ་གསུམ་ནང་ལོགས་ལ་ཡ་ད་མི་འདྲ་མི་འདྲ་གི་དེ་ནི་ད་བྱེད་ཕྱོགས་ག་རེ་ག་རེ་བྱེད་མེད་བྱ་བ་འདྲ་མི་འདྲ་བྱེད་ཡོད་རེད་བ། ད་འདི་ཚང་མ་བརྙན་ཐུང་ལ་ཡོད་བཞག་རྒྱུ་དེ་ངས་སྐད་ཆ་བཤད་དགོས་བསམ་སོང་མ་གཏོགས་ཡང་མེད་པ་ཅིག་ལ་ཡང་བཟོས་ནས་སྐད་ཆ་བཤད་དེ་འདྲ་ང་ཤེས་ཀྱི་མེད་རེད་བ། ཨ་ནི་དངོས་སུ་ད་ང་རང་ཚོ་ཡུ་ཊུབ་ནང་མི་མང་པོ་གིས་ད་བརྙན་ཐུང་བཟོས་ཡོད་རེད། བརྙན་ཐུང་ནང་ལ་ད་མང་པོ་མཐོང་ཡོད་རེད། འདྲ་མི་འདྲ་མང་པོ་མཐོང་ཡོད་རེད། དེ་བཞིན་འདི་ནང་ལ་ཡག་ག་སེམས་དཔེ་མཐོང་དཔེ་ཉུང་ཉུང་རེད་བ། ནི་འཁོར་བ་གི་སྡུག་བསྔལ་དེ་རྐྱང་རྐྱང་ནང་ཚུད་དེ་ཡོད་རྗེན་རྗེན་བྱེད་མཁན་དེ་འདྲས་ཀྱི་ཚོར་བ་སླེབས་སོང་། འདི་ངས་ཀྱིས་ཅིག་ཁྱེད་རང་ཚོ་ལ་བཤད་ན་ཨ་ནི་ལས་རྒྱུ་འབྲས་ཟེར་ཡ་དེ་ག་འདྲས་ཡིན་པ་དང་འཁོར་བ་གི་སྡུག་བསྔལ་ག་འདྲས་ཡིན་པ་དེ་ངོ་འཕྲོད་ཀྱི་རེད་བསམ་གྱི་འདུག་རེད་བ། གཞན་མ་གཏོགས་དཔེ་ཆ་གཅིག་པུ་གཅིག་ལ་ཕར་ཚུར་བཤད་རེས་བཙལ་ན་ཡང་མི་གིས་དཔེ་ཆ་དེ་ལ་ཡིད་ཆེས་ཞེ་དྲག་བྱེད་ཀྱི་མ་རེད་བ། རེད་བ། དཔེ་ཆ་སུས་མཐོང་བ་རེད་ཟེར་ཡ་འདྲ་བོ། ལས་རྒྱུ་འབྲས་སུས་མཐོང་བ་རེད་ཟེར་ཡ་འདི་ངས་བཤད་མཁན་མང་པོ་འདུག་བ། ད་དེ་ཚོ་ལ་ཅིག་ཧ་གོ་ན་ཅིག་ལས་རྒྱུ་འབྲས་ཟེར་ག་འདྲས་ཡིན་པ་དང་འཁོར་བ་གི་སྡུག་བསྔལ་ག་འདྲས་ཡིན་པ་འདི་ད་བརྙན་ཐུང་ནང་ལ་ཡོད་རེད། བརྙན་ཐུང་ནང་ལ་ངས་དེ་ཚོ་སྒང་ལ་སྐད་ཆ་བཤད་དགོས་རེད་བ། འོ་ཡ། ད་བརྙན་ཐུང་ཡུ་ཊུབ་ནང་ལོགས་ལ་ད་བཟོ་མཁན་བོད་པ་མང་པོ་ཡོད་རེད་བ། ད་ཡུ་ཊུབ་གི་བཟོ་མཁན་དེ་ཚོ་མིང་གས་སྟོན་མི་དགོས་བྱས། ཨ་ནི་ཁོ་རང་ཚོ་དངོས་གནས་ཀྱི་བྱུང་ཕྱོགས་དེ་ངས་འདི་ན་བཤད་བཞག་ན་ཁྱེད་རང་ཚོ་དེ་ཧ་གོ་རེད་བ། དེ་ཤེས་ཡ་བྱུང་སོང་། ད་ཡུ་ཊུབ་ནང་ལོགས་ལ་དངོས་གནས་ཁོ་རང་ཧ་ལས་མང་པོ་བྱུང་ཡོད་རེད། ད་ཡག་པོ་བྱུང་ཡོད་རེད། སྡུག་ཅག་བྱུང་ཡོད་རེད། འདྲ་མི་འདྲ་ཡོད་རེད་བ། ད་ང་ཚོ་བརྙན་ཐུང་ཅིག་ག་ལེ་ག་ལེ་ཅིག་བལྟས་ཡོང་དུས་ཙམ་པ་ནས། ད་འདི་ནང་ལ་ད་ཅིག་འགོ་བཙུགས་སྟངས་འདྲ་བོ་བྱས་ན་ད་ཕོ་གསར་མོ་གསར་ལོ་ཆུང་ཆུང་འདི་ཚོ་ཨ་ནི་ཡུ་ཊུབ་ནང་ཡར་འཛུལ། ཨ་ནི་དང་པོ་གཞས་ཞབས་བྲོ་འདྲ་བོ་འཁྲབ། གཞས་གཞས་སྣ་འདྲ་བོ་བཏང་རེད་བ། དེ་ནས་ག་ལེ་ག་ལེ་ག་ལེ་ཨ་ནི་གི་སོ་སོའི་གི་མི་ཚེའི་ལོ་རྒྱུས་བཤད་ཡ་དང་། ཨ་ནི་མི་ཚེ་གི་འགྲོ་སྟངས་འདི་ཚོ་སྟོན་ཡ་དང་། ཁ་ཤས་སྙིང་རྗེ་ད་བཟའ་བ་བཟའ་མཉམ་དུ་ཐུག་བཟའ་ཚང་ཁྱིམ་ཚང་ཟིན། དགའ་བོ་ཆགས། ཆང་ས་བརྒྱབ། དེ་འདྲའི་ད་ང་ཚོ་བརྙན་ཐུང་དུ་པུ་ར་མཐོང་ཡ་འདུག་བ། ཆང་ས་བརྒྱབ་པའི་ཚིག་མ་ཆང་ས་བརྒྱབ་ནས་སྤུ་གུ་སྐྱེས། ད་སྤུ་གུ་ཆུང་ཆུང་ནས་སྐྱེས་རྒྱུ་ང་ཚོ་མཐོང་ཡོད་རེད། སྐྱེས་ནས་ད་འཚར་ལོངས་བྱས་ནས་ཏོག་ཏོག་བྱས་ཡ་འདི་ཚོ་ང་ཚོ་ད་ལྟ་མཐོང་བསྡད་མཐོང་དང་མཐོང་བཞིན་པ་རེད་རེད་བ། ཁ་ཤས་ནི་སྙིང་རྗེ་ཆང་ས་བརྒྱབ་ནས་རྦད་དེ་ཁོ་ར་ད་མཛད་སྒོ་ཧ་ལས་པའི་ད་ཆང་ས་རྟེན་འབྲེལ་ཆེན་པོ་དེ་འདྲ་བྱེད་མཁན་མང་པོ་འདུག་བ། རྟེན་འབྲེལ་བྱས་ད་ཡུ་ཊུབ་ནང་མང་པོ་བསྟན་གྱི་འདུག་བ། ཡུ་ཊུབ་རྟེན་འབྲེལ་ཆེན་པོ་སྤྲོ་སོང་ཆེན་པོ་བཏང་མཁན་དེ་འདྲ་ཡོད་རེད། ཡང་ཁ་ཤས་ཅིག་གིས་བཟའ་ཚང་ཉམ་ཆུང་ཆང་ས་ཆུང་ཆུང་རྒྱག་མཁན་ཡོད་རེད། ཡང་ཁ་ཤས་བཟའ་ཚང་ཅིག་གིས་ད་ཆང་ས་རྟེན་འབྲེལ་གང་མ་བྱས་པ་ཅིག་བཟའ་ཚང་མཉམ་དུ་བསྡད། ད་ཡུ་ཊུབ་ནང་འདྲ་མི་འདྲ་དེ་འདྲ་ཡོད་རེད་ད། ད་འདི་ནང་ལ་ཁ་ཤས་བཟའ་ཚང་ཆང་ས་བརྒྱབ། སྤུ་གུ་སྐྱེས། ད་སྐྱིད་པོ་བཏང་དགའ་པོ་བྱས། ཡང་ཁ་ཁ་ཆགས་རེད་བ། དཀོན་མཆོག་གསུམ་ཁ་ཁ་ཆགས་རེད་བ། ཁ་ཁ་ཆགས་ནས་གཅིག་གིས་སྤུ་གུ་ཕར་འཁྱེར། ཡང་དེ་ནས་སྐྱེ་དམན་དང་སུ་འདྲ་ཅིག་ན་ཅིག་ཡང་བུ་ཞིག་དང་གཞན་དག་མཉམ་དུ་ཆང་ས་བརྒྱབ། དེའི་ཆང་ས་བརྒྱབ་དེ་ལ་སྤུ་གུ་ཅིག་སྐྱེས་རེད་བ། ད་མི་ཚེ་ཐུང་ཐུང་རེད་བ། དུས་ཚོད་ཐུང་ཐུང་རེད་བ། ད་ལྟ་ལོ་གསུམ་བཞི་ནང་ལོགས་ལ་ཡོད། ད་ངས་དེ་ལོ་གསུམ་དང་བཞི་ནང་ལོགས་ལ་ད་དེ་ཚོ་གི་འགྱུར་བ་མང་པོ་ཐེབས་ཡོད་རེད། བཟའ་ཚང་གཞན་དག་གཅིག་གཡུག་གཅིག་ལེན། དེ་ལ་སྤུ་གུ་སྐྱེས། དེའི་སྤུ་གུ་ཡར་འཚར་ཡ་དུས་ཚོད་དེ་འདྲའི་བརྙན་ཐུང་དེ་འདྲའི་ལྟ་ཡ་འདུག་བ། ཨ་ནི་ཁ་ཤས་ནི་སྙིང་རྗེ་ད་བཟའ་ཚང་གཅིག་དཀའ་ལས་རྒྱབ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 ། ད་ད་ལྟ་བཟའ་ཚང་ནང་ལ་ཆང་ས་བརྒྱབ། ཆང་ས་བརྒྱབ་ནས་སྤུ་གུ་ད་ཁ་ཤས་ནི་ཆོས་ཞེ་པོ་བྱེད་རོགས་བྱེད་རོགས་བྱས། ཡང་ཆོས་བྱེད་ཡ་གི་བར་ཆད་ཡོང་། ཡང་མི་ཚེ་ཆང་ས་བརྒྱབ། ཆང་ས་བརྒྱབ་པ་མ་ཚད་ཁ་ཁ་ཆགས། ཁ་ཁ་ཆགས་པ་མ་ཚད་ཡང་གཞན་དག་མཉམ་དུ་བསྡད། དེ་འདྲའི་གི་སྐྱོ་པོ་མི་ཚེ། དུས་ཚོད་སྐྱོ་པོ་དེ་འདྲའི་ད་ང་ཚོ་དངོས་སུ་མཐོང་ཡ་ཡོད་དུ་ཤེས་ཀྱི་ཡོད། ད་ངས་དངོས་སུ་ཁོ་རང་ཚོ་བསྟན་བཞག་ཡོད་དུ་ཤེས་ཀྱི་ཡོད། ད་ཡང་སྐད་ཆ་ད་ག་སྤྲོ་ལམ་པ་ལ་སྐད་ཆ་མ་རེད་ད། ད་འདི་ནང་བཞིན་པའི་ད་ང་རང་ཚོ་ད་ཅིག་གི་གཞིས་ཆགས་ཁག་ཏུ་བ་བྱུང་སོང་བ། དངོས་གནས་བརྙན་ཐུང་ནང་བལྟ་ཡ་རྒྱུར་ད། ཨ་ནི་ཅིག་གི་ད་ཕ་གཅིག་མ་གཅིག་སྤུན་ཀྱག་ཨ་ནི་ས་གི་དོན་དག་ལ་འཁྲུག་པ་དང་རྙོག་དྲ་བཤད། ཁ་མཆུ་ཐུག་གཞུང་ལ་གཏུག་ག་བ་ག་སར་འགྲོ། དྲ་རྒྱ་ནང་ལ་བཤད། ད་ཁྱོད་མ་རེད་ཁ་རེད་སྣ་རེད་ཁྱེད་རེད་ཟེར། ད་ནི་འདྲ་མི་འདྲ་དེ་འདྲ་བྱུང་ངེས་དེ་འདྲ་བྱུང་སོང་བ། ད་འདི་ནང་བཞིན་པའི་གི་དེ་ནི་ཕ་གཅིག་མ་གཅིག་སྤུན་ཀྱག་རེད་བ། ཨ་ནི་སོ་སོའི་གི་ཁང་པ་དོན་དག་ལ་ཡ་ད་རྒྱུ་གི་དོན་དག་ལ་ཡ་དེ་ནི་ཕར་ཚུར་ཁ་གསལ་མེད་པ་ཆགས། ད་ཕ་གཅིག་མ་གཅིག་སྤུན་ཀྱག་ཁ་གསལ་བརྙན་ཐུང་དང་ག་འདྲས་མཇལ་དང་དཀོན་མཆོག་གསུམ། ད་བླ་མ་དང་དགེ་སློང་དང་འདྲ་མི་འདྲ་བཤད་རེད་བ། སོ་སོ་ད་དེ་རྒྱུ་དཔལ་འབྱོར་ཟེར་ཡ་དེ་གི་ད་ནི་ཆགས་སྡང་སྡིག་པ་ག་ཚོད་བསགས་ཡོད་བ། དེ་ནང་བཞིན་གྱི་ད་ཞིག་གི་རྒྱུ་ནོར་དཔལ་འབྱོར་ལ་དགའ་ཆེ་ན་དེ་ནི་དེ་ག་སྐད་སོ་སོ་སྤུན་ཀྱག་དང་དམ་ཚིག་པུ་ར་བརླག་འགྲོ་ཡ་དེ་འདྲས་ཆགས་འགྲོ་གི་རེད། ཕ་གཅིག་མ་གཅིག་ཁ་གསལ་མེད་པ་ཆགས་འགྲོ། ད་དེ་ཚོ་ང་ཚོ་དངོས་སུ་མཐོང་ཡ་ད་དེ་ཚོ་བརྙན་ཐུང་བཟོ་གི་མི་འདུག་བ། ད་ག་ཟེར་ན་ད་ཞབས་འདྲེན་ཞུས་ཚར་བ། ད་ཞབས་འདྲེན་ཞུས་ཚར། ད་མགོ་ནས་བརྙན་ཐུང་ནང་ཡ་གཅིག་འཛུལ་དགོས་སོང་ན་དེ་མི་གི་འདྲ་མི་འདྲ་བཤད་ཡོང་གི་རེད་བ། སྐྱིད་པོ་མེད་པ་བཟོ་ཚར་རོ་སོ་སོས་བཟོ། ད་དེ་ཚོ་པས་ད་དེ་ང་ཚོ་དངོས་སུ་མཐོང་ཡོད་བ། ད་དེ་ནང་བཞིན་པས་ད་དེ་ལོ་ཆུང་ཆུང་ཟེར་ས་མི་འདུག་ལོ་ཆེན་པོ་ཟེར་ས་མི་འདུག་ད་དེ་ནང་ལོགས་ལ་དྲང་པོ་བཤད་ན་ལོ་རྒན་པ་ལོ་ཨ་མ་ལ་ལོ་80 70 80དེ་ངའི་བླ་མ་དེ་ཚོ་ཨ་མ་དེ་ཚོ་པས་ཀྱང་ཨ་ནི་ས་གི་དོན་དག་རྙོག་དྲ་བྱུང་སོང་བ། བརྙན་ཐུང་ནང་བལྟས་ཡ་བྱུང་སོང་བ། དེ་ད་ལོ་ཆེན་པོ་ཕ་གཅིག་མ་གཅིག་སྤུན་ཀྱག་ཡིན་ནའི་ད་ཕར་ཚུར་ཁ་གསལ་ཁ་སྐད་ཆ་བཤད་རེད། ད་ཡོད་ཀྱི་རེད་དེ་སྐད་ཆ་བཤད་ན་བས་སྐད་ཆ་བཤད་ན་སྐྱིད་པོ་ཡོད་མ་རེད་བ། སེམས་ནང་ད་ན་ཚ་བརྒྱབ་ཚར་རེད་བ། སེམས་ནང་ནག་པོ་ཞིག་སླེབས་ཚར། ནག་ཐིག་བརྒྱབ་ཚར་དུས་ཙམ་པ་ནས་ག་ཚོད་མོ་ག་ཚོད་ཕ་ནས་ཕར་ཚུར་བརྩེ་དུང་བཞག་དགོས་ཟེར་ན་བཞག་ཐུབ་མ་རེད། འདི་ནག་ཐིག་འདི་བཀག་འོང་དགོས་རེད་བ། འདི་གི་སེམས་མ་སྐྱིད་པོ་བཟོས་ཚར་རེད་བ། ད་འདི་ནང་བཞིན་པའི་ད་ལྟ་བུ་མོ་ལོ་ཆུང་ཆུང་འདི་ཚོ་གི་དཀོན་མཆོག་བུ་གཅིག་མཉམ་དུ་དགའ་བོ་བྱེད། བུ་གཉིས་པ་མཉམ་དུ་དགའ་བོ་བྱེད། བུ་གསུམ་པ་གང་བྱུང་མང་བྱུང་དགའ་བོ་བྱེད་རྒྱུ་དེ་འདྲས་ད་བརྙན་ཐུང་ནང་ལྟ་ཡ་འདུག་ཁོ་རང་ཚོ་བླུགས་བཞག་འདུག་དེ་པུ་ར་ལྟ་ཡ་ཡོད། དེ་ནས་ད་ད་ལྟ་བུ་གཞན་དག་མཉམ་དུ་ཆང་ས་ལྟ་ཡ་འགྲོ། ད་དེ་འདྲས་ད་འདྲ་མི་འདྲ་ང་ཚོ་འཁོར་བ་འདི་ན་དཀོན་མཆོག་དེ་ངེད་ཀྱི་ལོ་50 60སྐད་ཆ་བཤད་ཡོད་མ་རེད། ད་དེ་ངས་ད་ལྟ་བརྙན་ཐུང་འདི་ལོ་གསུམ་དང་བཞི་གི་བར་གྱི་བརྙན་ཐུང་ནང་ལོགས་དེའི་བརྙན་ཐུང་ནང་ལོགས་དངོས་སུ་མཐོང་ཡ་ཡོད་བ། རེད་བ། དེ་འདྲའི་ད་ང་ཚོ་ད་ད་ལྟ་འཁོར་བ་གི་དེ་ནི་སྡུག་བསྔལ་ག་འདྲའི་ག་འདྲའི་འགྱུར་གྱི་འདུག་ག་འདྲའི་ག་འདྲའི་ཆགས་ཀྱི་འདུག་ད་དེ་ང་ཚོ་དངོས་སུ་མཐོང་ཡ་ཡོད་བ་དེ་རེད་ད། ད་ཡུ་ཊུབ་ནང་མཇལ་འདུག་བ་དེ་ཚོ་པོ་ར་ཨོཾ་མ་ཎི་པདྨེ་ཧཱུྃ། ད་ཡག་ག་ཟེར་མཁན་དེ་མཇལ་དཔེ་ཉུང་ཉུང་རེད་བ། ཡག་ག་མཇལ་དཔེ་ཉུང་ཉུང་རེད། ཨོཾ་མ་ཎི་པདྨེ་ཧཱུྃ་རེད་བ། ད་ཡག་ག་འདྲ་བོ་ཅན་ད་ཁོང་རྣམ་པ་བླ་མ་སངས་རྒྱས་བསྟན་པ་དེ་ནི་སྤྱན་རས་གཟིགས་བྱང་ཆུབ་སེམས་དཔའ་ཁོང་རྣམ་པ་གི་ད་བླ་མ་གསུང་ཆོས་གནང་རྒྱུ་དོན་དུ་སངས་རྒྱས་ཀྱི་ཆོས་འཁོར་བ་སྡུག་བསྔལ་ཡིན་པ་དེ་ནི་འདི་ག་ལ་ངོ་འཕྲོད་པ་ད་དེ་ཚོ་མང་པོ་གསུངས་བཞག་རྒྱུ་དེ་ཚོ་ང་ཚོ་བོད་པའི་མི་ཞེ་དྲག་ལྟ་གི་མི་འདུག་བ། ད་བུ་མོ་སྐད་ཆ་འདྲ་མི་འདྲ་བཤད། ཨ་མོ་རྙོག་དྲ་སྐད་ཆ་སྡུག་རུས་སྡུག་ཟེར། ཨ་ནི་མི་ད་སོ་སོའི་སྡུག་ཅག་མི་ལ་ཅིག་བཤད་ཚར་དུས་ཙམ་པ་ནི་དེ་ནི་སོ་སོ་མི་ལ་ག་རེ་བཤད་དུས་སྡུག་ཅག་ག་རེ་བཤད་ན་བཤད་ཆོག་པ་དང་བཤད་འོས་པ་ཅིག་ཆགས་ཀྱི་ཡོད་རེད་བ། མི་གིས་སོ་སོ་གཅིག་ཆུང་ཆུང་ཅིག་སྐད་ཆ་ཅིག་མཆན་ཅིག་བྲིས་སོང་ན་ལམ་སང་དེ་ག་ལ་ཁ་གཏད་བཅག་ནས་པ་སྡུག་རུས་སྡུག་ཟེར་དེ་འདྲས་བཤད་མཁན་དེ་འདྲས་ཡོང་གི་འདུག་བ། ད་ལྟ་བུ་མོ་འདི་འདུག་བ། མི་ཚང་མ་མཉམ་དུ་ཁ་གཏད་བཅག་མི་ཚང་མ་ལ་སྡུག་ཅག་ལས་ངོ་ཚ་མེད་རྒྱུ་རེད་བ། ལས་རྒྱུ་འབྲས་མེད་རྒྱུ། ད་དེང་སང་སོ་སོ་ཕ་མ་གྲོངས་སོང་ན་པའི་སྡུག་བསྔལ་དེ་འདྲས་མི་འདུག་བ། ཟླ་བ་ཁ་ཤས་ནང་ལ་ལམ་སང་འགོ་བཙུགས་ཚར་འདུག་བ། དྲ་རྒྱ་ནས་ཡར་འཛུལ་ནས་པ་བཤད་འགོ་བཙུགས་ཚར་འདུག་བ། ད་སྡུག་སེ་སེ་ད་སྡུག་བསྔལ་སེ་ད་ཅིག་ཕ་མ་བཀའ་དྲིན་ཆེན་པོ་ད་ཕ་མའི་སྡུག་བསྔལ་འདི་ཚོ་ཅི་ཡང་མི་འདུག་བ། ཨོཾ་མ་ཎི་པདྨེ་ཧཱུྃ། དྲང་པོ་བཤད་ད། དང་པོ་ཞག་པོ་ཡག་པོ་ཆགས་ཆེན་པོ་ཞིག་བྱེད་ཡོད་ད་མེད་ག་ཟེར་ཐེ་ཚོམ་དེ་འདྲ་རེད་ད། ད་དེ་ནང་ལ་ཕར་སླེབས་ཚར་རེད། ཁ་མཆུ་ནང་སླེབས་ཚར་རེད། ཡར་རྙོག་དྲ་ནང་སླེབས་ཚར་རེད། སྐད་ཆ་འདྲ་མི་འདྲ་བཤད་མཁན་དེ་འདྲ་ད་ང་ཚོ་བརྙན་ཐུང་ནང་མཇལ་འདུག་བ། དེ་ཚོ་པོ་ར། འདི་གི་ད་ང་ཚོ་ག་ཚོད་ཀྱི་ད་འཁོར་བ་གི་ལས་ངན་པ་སྡུག་བསྔལ་དེ་འདྲས་ད་ག་རེ་ག་རེ་ཆགས་ས་རེད། དེ་ཚོ་ག་རེ་ག་རེ་ཆགས་དགོས་རེད། ཆོས་མི་ཤེས་པས་རེད་བ། ཆོས་ཧ་ལམ་མ་ཤེས་མཁན་རེད་ད། ཆོས་ཤེས་མཁན་བྱས་ན་ཨ་ཙི་དེ་འདྲས་ཅིག་ད་བཤད་ཕོད་ས་མ་རེད། ལས་རྒྱུ་འབྲས་ཡོད་རེད། ཨ་ཙི་དེ་འདྲས་བླ་མ་དེ་འདྲས་ཅིག་གསུང་གི་འདུག་དངོས་གནས་ཁོ་རང་ཨ་ཙི་ད་ལྟ་བཤད་ཕོད་ས་མ་དེ་འདྲས་ད་བཤད་མི་རུང་རེད་འདུག་ད་དངོས་གནས་སོམས་བཤད་སོང་ན་ཡ་ཅིག་དངོས་གནས་སེམས་ཅན་ལ་ཕན་ཐོགས་བྱ་བ་བཟང་པོ་ལ་འགྲུབ་ཐུབ་རེད་བ། ཨ་ནི་ཅིག་གི་བྱམས་སྙིང་རྗེ་གི་བྱང་ཆུབ་སེམས་དེ་འདྲས་སྐྱོ་སྐྱེས་ནས་ཨ་ནི་སྙིང་རྗེ་ཆེན་པོ་སྙིང་རྗེ་གི་ཐོག་ནས་སེམས་ཅན་ལ་བྱ་བ་བཟང་པོ་སྒྲུབ་པའི་དང་དེ་འདྲའི་འདྲ་བོ་དེ་འདྲའི་བྱེད་ཐུབ་དགོས་འདུག་ན་བསོད་ནམས་ཆེན་པོ་རེད། དྲང་པོ་བཤད་ན་བླ་མས་གསུངས་བཞག་རྒྱུ་ཆོས་དེ་ཚོ་སོ་སོར་ཐོབ་པ་ཐོབ་པའི་དང་བྱིན་རླབས་ཐོབ་པའི་དང་རེད་བ། ཨ་ནི་གཅིག་གི་སེམས་ཅན་གཞན་དག་ལ་གཅིག་གི་སོ་སོའི་གི་ཨ་ནི་གཅིག་གི་ག་ལ་བར་ད་བརྙན་ཐུང་དེ་ཚོ་མི་སེམས་ཅན་ལ་ཕན་པའི་ལས་ཀ་བྱ་བ་དེ་འདྲའི་ག་ཚོད་བརྙན་ཐུང་བཟོས་སོང་ན་དེ་དངོས་གནས་བསོད་ནམས་བསགས་ཡ་རེད། མི་ལ་ཕན་ཡ་རེད་རེད་བ། མི་ཚང་མ་ལ་ཕན་ཐོགས་དེ་འདྲའི་འདྲ་བཟོས་ན་ཁྱེད་གནོད་ཀྱི་ཡོད་མ་རེད། སྐྱོན་གྱི་ཡོད་མ་རེད་བ། དེ་འདྲའི་རོ་བཟོ་ཐུབ་ན་ཡག་པོ་རེད་བ། ད་ཡིན་ནའི་ང་ཚོ་བརྙན་ཐུང་འདི་ནང་ལོགས་ནས་ད་པ་སྡུག་རུས་སྡུག་ཟེར་ཨོཾ་མ་ཎི་པདྨེ་ཧཱུྃ། ད་བོད་པ་གི་ང་ཚོ་རྒྱ་མི་གི་བྱེད་ཀྱི་མི་འདུག་བ། བོད་པ་མི་གི་དེ་ནི་སངས་རྒྱས་ཀྱི་བསྟན་པ་སྣུབ་མཁན་དེ་འདྲ་ད་ཡོང་གི་འདུག་བ། བོད་པ་གི་བོད་པ་རང་གི་མི་ད་འདི་ཚོ་ཚང་མ་བརྙན་ཐུང་ནང་བསྡད་ཡོད་རྒྱུ་ད་ཚང་མ་ད་མ་མཐོང་རྒྱུ་ག་རེ་ག་རེ་བྱེད་ཀྱི་ཡོད་རེད་བ། དཔེ་རེད་བ། ད་དེ་ངས་གི་འདི་བྱས་ནས་ངས་ད་ཡུ་ཊུབ་ནང་ལོགས་ལ་དངོས་གནས་ཁོ་རང་ཅིག་ལྟ་རེད་བ། ཧ་ལས་ད་དེང་སང་ཧ་ལམ། ད་བོད་པ་ཚང་མ་ཡུ་ཊུབ་པ་འདྲ་བོ་རེད། སུ་ལབ་ན་ཡུ་ཊུབ་པ་རེད་ཚང་མ། དེ་འདྲའི་རོ་ཆགས་ཀྱི་འདུག་ད་ག་ས་བོད་པ་ལ་ཡ་དེ་དཔེ་ཁྱད་མཚར་རེད་བ། གཅིག་གིས་གཅིག་ལ་ལམ་སང་རྒྱབ་ཆུ་གཡོག་ལན་དུ་བྱེད་ཆུ་ཆུ་འདུག་བ། ད་འདི་རེད། ད་ཨོཾ་མ་ཎི་པདྨེ་ཧཱུྃ་ད་ཅིག་ཨ་ནི་དེ་ག་ལ་བར་ད་ཅིག་ཁ་ཤས་དངོས་གནས་རེ་ཟུང་དྲང་པོ་བཤད་ད་ད་ཡག་པོ་བྱུང་ཡོད་རེད་རོ། མི་ཁ་ཤས་ལ་དངོས་གནས་ཀྱི་དཀའ་ངལ་ཡོད་མཁན་དཀའ་ངལ་སེལ་རེད་བ། རོགས་པ་ཅིག་ད་མི་སྐྱོ་བོ་ཉམ་ཐག་དེ་འདྲའི་རོགས་པ་བྱེད་མཁན་དེ་འདྲའི་ཁ་ཤས་སྙིང་རྗེ། ད་སྤུ་གུ་མིག་ནད་པ་དང་དེ་ཚོ་ལ་རོགས་པ་བྱས་དེ་ཚོ་ཡག་པོ་རེད། མ་ཎི་པདྨོ་དེ་ཚོ་མི་ལ་བརྙན་ཐུང་དེ་བཟོས་ནས་བརྙན་ཐུང་གི་བཟོ་མཁན་ཁོ་རང་པེ་ཤ་གས་སྤྲད་ཀྱི་ཡོད་མ་རེད། དེ་ལས་ཡིན་དུས་བརྙན་ཐུང་ཁོ་རང་བཟོ་མཁན་དེ་གི་གང་ཟག་དང་ཁོ་གི་བརྙན་ཐུང་དེ་མི་ལ་ཁྱབ་སྤེལ་བྱེད་པའི་དེའི་བཀའ་དྲིན་གྱིས་ཨ་ནི་མི་དེ་ཚོ་གི་བྱམས་སྙིང་རྗེ་སྐྱེས་ནས་ཨ་ནི་མི་སྐྱོ་བོ་ལ་རོགས་པ་བྱས་དེ་འདྲའི་ཡོང་གི་ཡོད་རེད་དེ། རེད་བ། དྲང་པོ་བཤད་ན་ད་དེ་ཚོ་ཡག་པོ་རེད་བ། དངོས་གནས་དྲང་པོ་བཤད། འོ་འདི་ཚོ་རོགས་ད་མི་ལ་ཕན་ཐོགས་པའི་ཡུ་ཊུབ་ནས་གོ་ཆོད་པ་འདི་ཚོ་རེད་བ། འོ་ད་དེ་ནས་ཅིག་ག་ལ་བར་ད། ད་ཅིག་ཆབ་སྲིད་ནང་ལ་ཡང་ཆབ་སྲིད་ནག་པོ་རྩེ་མཁན་དེ་འདྲས་ད་ང་རང་ཚོ་བོད་པའི་ནང་ལ་ཡོང་གི་འདུག་བ། དེ་འདྲས་ཅིག་དངོས་གནས་དྲང་པོ་བཤད་ན་ད། ད་དངོས་གནས་ཀྱི་དངོས་སུ་དངོས་གནས་ཀྱི་དྲང་པོ་ཡིན་ད་སོ་སོ་བདེན་པ་ཡོད་པ་དང་སོ་སོའི་གི་རྒྱུ་མཚན་ཡོད་པ་དང་དེ་འདྲས་ག་ལ་སྐད་ཆ་བཤད་ན་འགྲིག་གི་ཡོད་རེད་ད། དེ་ནི་སྐྱོན་བཏོན་ན་བཏོན་ཆོག་རེད། བཏོན་འགྲིག་གི་ཡོད་རེད། སོ་སོ་ཁྲིམས་དང་སྒྲིག་གཞི་འཁྱེར་དགོས་རེད། ཁྲིམས་དང་སྒྲིག་གཞི་འཁྱེར་བ་ནང་བཞིན་གྱི་ཨ་ནི་གཞུང་གི་འགྲོ་སྟངས་སྐོར་ལ་ཡ་མ་འགྲིག་པ་དེ་འདྲའི་གཞུང་གི་ལས་བྱེད་རྣམ་པ་ཚོ་གིས་དེ་འདྲ་བྱེད་ཀྱི་འདུག་ན་སྐྱོན་བརྗོད་སྟོན་དགོས་རེད། སྐྱོན་སྟོན་དགོས་རེད། རྒྱལ་བ་རིན་པོ་ཆེས་གསུངས་རེད། དེ་སྐྱོན་སྟོན་དགོས་རེད་གསུངས་རེད། དེ་ལྷ་ཁང་མེ་ཤོར་ན་ཞལ་རྫུན་རྫུན་དེ་མ་རེད། ཞལ་ཟས་ཁྱི་ཁྱེར་ན་ཞལ་རྫུན་རྫུན་དེ་མ་རེད། ད་དེ་དུས་སྟོན་དགོས་རེད། ག་ཟེར་ན་ལྷ་ཁང་མེ་ཤོར་འོང་ན་མེ་བསད་སོང་མེ་འབར་སོང་ན་མེ་བསད་སོང་ན་ལྷ་ཁང་པུ་ར་མེ་ཤོར་གི་མ་རེད་བ། མེ་བསད་ཐབས་ཤེས་བྱེད་ན་རེད་བ། འོ་ད་ལྷ་ཁང་མེ་ཤོར་ན་ཁ་བཙུམ་བསྡད་བསྡད་ན་ལྷ་ཁང་པུ་ར་མེ་ཤོར་སོང་ན་ཚང་མ་ཕངས་པོ་རེད་བ། འོ་དེ་འདི་ནང་བཞིན་བྱས་ནས་ད་གང་ལྟར་སོ་སོའི་གི་ཐོག་ནས་ཅིག་གི་སོ་སོའི་ཐོག་ནས་གང་ལྟར་ལངས་ས་དེ་ལངས་ཕྱོགས་དེ་ཏག་ཏག་གཞུང་གི་རྩ་ཁྲིམས་མཐུན་པ་རེད་བ། བོད་རྩ་དོན་དང་སོ་སོ་དངོས་གནས་ཀྱི་སེམས་ཅན་བྱ་བ་བཟང་པོ་དེ་འདྲས་ཅིག་ག་ལ་དགོངས་པ་བཞེས་ནས་ཨ་ནི་ཅིག་གི་མ་འགྲིག་པ་དེ་བཤད་ཆོག་བརྒྱ་ཆ་100་ནས་བཤད་དགོས། དེ་ཚོ་བཤད་ན་ནོར་ཡོད་མ་རེད། རང་མ་རེད་བ། དེ་མ་གཏོགས་གཞན་ཕར་ཚུར་ཅིག་གི་ད་ཅིག་ག་རེ་ཡིན་ནས་འགྲིག་མ་སོང་རྐྱང་རྐྱང་བཤད་རེས་བཙལ་འདུག་ན་ད་ལས་རྒྱུ་འབྲས་བཟུང་གི་མ་རེད་ད། དྲང་པོ་ད་སོ་སོའི་བཅས་མ་བྱེད་རེད་བ། སོ་སོའི་ཆ་ཅིག་གི་ཆ་ཤས་དེ་འདྲ་བཅས་མ་ལེན་པ་བྱས་ཨ་ནི་མི་ལ་སྐྱོན་ནག་པོ་རྐྱང་རྐྱང་སྟོན། མི་ལ་སྡུག་ཅག་རྐྱང་རྐྱང་བཤད་བསྡད་ན་ད་ལས་རྒྱུ་འབྲས་བཟུང་གི་མ་རེད། དེ་ལས་རྒྱུ་འབྲས་བཟུང་གི་མ་རེད། ད་ག་ཟེར་ན་སོ་སོའི་དང་པོ་ཐང་ཀར་ཐོན། སོ་སོ་ཐང་ཀར་ཐོན་ནས་དེ་ནས་མ་འགྲིག་པ་ག་རེ་འདུག་ན་འགྲིག་པ་ག་རེ་འདུག་ན་དེ་ཚོ་བཤད་སོང་ན་འགྲིག་གི་རེད་བ། ད་དེ་འདྲའི་ཚོ་བརྙན་ཐུང་ནང་ང་ཚོ་ད་དྲ་རྒྱ་ནང་མང་པོ་འདུག་བ། དེ་ནས་ད་ཕར་ཚུར་འཁྲུག་པ་རྒྱག་ཨ་མོ་མོ་ད་འཁྲུག་པ་རྒྱག་མཁན་མང་པོ་འདུག་བ། དངོས་གནས་སོམ་བརྙན་ཐུང་ནང་ད་དགའ་མ་དགའ། སོ་སོའི་སྤུན་ཀྱག་གཅིག་ལབ་སོང་། ངའི་ཨ་ཞང་གཅིག་ལབ་སོང་། ངའི་ཨ་ཁུ་གཅིག་ལབ་སོང་། ངའི་སྤོ་བོ་གཅིག་ལབ་སོང་། ད་དེ་འདྲའི་ལབ་ནས་དཔེ་ད་ཁ་བརྡ་དེ་འདྲའི་སུ་ད་དེ་དུས་སོ་སོ་གདོང་པ་གི་ངོ་ཚ་འཛེམ་ངོ་ཚ་པུ་ར་སྤངས་འགྲོ་གི་འདུག་བ། དེ་ནས་ཕར་ཕྱོགས་དེ་ལ་སུ་ཡིན་ན་ད་དེ་ལ་སྡུག་རུས་སྡུག་ཟེར་ལབ་ཡ། ད་དེ་འདྲས་ཀྱི་ད་ང་ཚོ་ད་བརྙན་ཐུང་འདི་ན་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཟེར་དེ་ད་ང་ཚོ་འཛམ་བུ་གླིང་སོ་སོ་དངོས་སུ་ད་ཡིད་ཆེས་ཡོད་དང་མེད་སྐད་ཆ་ཕར་བཞག་ཞོར་བ་བརྙན་ཐུང་ཁོ་ར་ནང་ད་ང་ཚོ་དངོས་སུ་མཐོང་ཡ་འདུག་བ། ཚང་མ་འདི་ཚོ་ཚང་མ་ད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་རེད། རེད་ད་དངོས་གནས་རེད། ཨོཾ་མ་ཎི་པདྨེ། ད་དེ་ནང་བཞིན་བྱས་དེ་ནི་ད་བཟའ་ཚང་གཅིག་ཁ་ཁ་ཆགས། བཟའ་ཚང་གཅིག་ཁ་ཁ་ཆགས། ད་བཟའ་ཚང་གཅིག་ཁ་ཁ་ཆགས་དུས་བཟའ་ཚང་གཅིག་གི་དེ་གི་བཟའ་ཚང་གཞན་དག་ཞིག་ལེན་རེད་བ། ད་བཟའ་ཚང་གཞན་དག་ཞིག་ལེན་དུས་བཟའ་ཚང་གཞན་དག་དེ་ལ་སྤུ་གུ། ང་རང་ལ་སྤུ་གུ། ད་དེ་ད་ལྟ་ལོ་རྒྱུས་སྒྲུང་འདྲ་བོ་དེ་སླེབས་ཀྱི་འདུག་བ། ཁྱོའི་སྤུ་གུ་དང་ངའི་སྤུ་གུ་ང་གཉིས་སྤུ་གུ་རྡུང་ཟེར་སྐད་ཆ་དེ་ད་ག་ལེ་ག་ལེ་སླེབས་ཡ་དེ་ཆགས་འོང་གི་འདུག་བ། དེ་ཚོ་ཚང་མ། ད་དེ་ཚོ་ཚང་མ་ལ་ག་རེ་ཟེར་ན་དངོས་སུ་ད་ང་རང་ཚོ་འཇིག་རྟེན་འདི་ན་དེ་འདྲའི་དེ་འདྲའི་ཡོང་གི་ཡོད་རེད་ད། དེ་ཡིན་ཙང་མ་ནས་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ག་ཚོད་ཀྱི་རྩ་ཆེན་པོ་ལས་རྒྱུ་འབྲས་ཡོད་པ་དེ་ད་དེ་ནས་ང་ཚོ་ཤེས་དགོས་རེད། དེ་ནས་ཧ་གོ་བ་བྱེད་དགོས་རེད། ད་ལས་རྒྱུ་འབྲས་འདུག་ད། ཨོ་འཁོར་བ་སྡུག་བསྔལ་རེད་འདུག་ད། འཁོར་བ་སྡུག་བསྔལ་རྒྱ་མཚོ་རེད་འདུག་ད། སྡུག་བསྔལ་རྒྱ་མཚོ་རེད་འདུག་མི་འདུག་ག་བ་ལྟ་ད་དེ། ང་ཚོ་ལོ་གསུམ་གྱི་བརྙན་ཐུང་ནང་ལ་མི་ག་རེ་ག་རེ་བྱུང་སོང་། ག་རེ་ག་རེ་ཆགས་སོང་། རེད་བ། བཟའ་ཚང་ག་འདྲས་འཁྲུག་སོང་། བཟའ་ཚང་ག་འདྲས་འཐོར་སོང་། འཁྲུག་པ་ག་འདྲས་བཏབ་སོང་། རེད་བ། དགའ་བོ་ག་འདྲས་ཆགས་སོང་། ཁ་ཁ་ག་འདྲས་ཆགས་སོང་། དྲང་པོ་བཤད་ད་དེ་ཚོ་ཚང་མ་ལྟ་ཡ་ཡོད་བ། འོ་ཕ་ཕྱི་མ་ཕྱི་འཁྲུག་པ་ཤོར་གི་འདུག་ད། འོ་ག་རེ་བྱས་ནས་འཁྲུག་པ་ཤོར་ལ། རྒྱུ་དཔལ་འབྱོར་དོན་དག་འཁྲུག་པ་ཤོར་གི་འདུག་ད། ས་གི་དོན་དག་འཁྲུག་པ་ཤོར་གི་འདུག་ད། ཁང་པ་དོན་དག་འཁྲུག་པ་ཤོར་གི་འདུག་ད། དེ་ཡིན་ཙང་མ་ནས་ཕ་མ་གཅིག་ནང་ལ་སྤུ་གུ་ལྔ་དྲུག་དེ་འདྲས་ཕ་མ་དང་སྤུ་གུ་མང་པོ་ཡོད་མཁན་དེ་འདྲས་ཡིན་ན་ཁང་པ་དེ་ཚུལ་གྱི་འགན་འཁུར་གི་ཡོད་ན་འགན་འཁུར་མཁན་དེ་གཟབ་གཟབ་ཏིག་ཏིག་བྱེད་དགོས་རེད། ཁང་པ་དེ་གཅིག་ག་རེ་ཡིན་ནས་གཅིག་འཆར་གཞི་ཞིག་བཏིང་གི་ཡོད་ན་འོ་འདི་མ་ཕྱི་ཉིད་ལ་དང་པོ་སྤུན་ཀྱག་ཕ་ཕྱི་མ་ཕྱི་ཚང་མ་གྲོས་བསྡུར་བྱེད་དགོས་གལ་ཆེན་པོ་རེད། མ་གཏོགས་གཅིག་གི་སོ་སོ་རང་གི་དབང་ཆ་ཡིན། སོ་སོ་རང་གི་ཐག་ཆོད་ཀྱི་ཡིན་ཟེར་ནས་དེ་འདྲས་བྱས་སོང་རྗེས་མ་རྙོག་དྲ་ཆེན་པོ་ཆགས་ཀྱི་རེད་ད། དེ་ཚོ་ཚང་མ་ལ་ཁྱོད་རང་ཚོ་ཧ་གོ་དགོས་རེད་ད། འདི་ང་ཚོ་བརྙན་ཐུང་དང་མཐོང་བའི་གི་དེ་གི་བར་ཆད་དེ་གི་འདི་ང་ཚོ་དེ་ཚོ་པོ་ར་ཁྱེད་རང་ཚོར་ད་ཤེས་ཀྱི་ཡོད་རེད་ད། དེ་བྱས་ནས་རྐྱེན་མ་ཡོང་སྔོན་ནས་དང་པོ་ནས་གྲ་སྒྲིག་བྱེད། གཟབ་གཟབ་བྱེད། ག་རེ་བྱས་ན་དགའ་ས་རེད། དེ་མ་གཏོགས་གཞན་གཅིག་གི་སོ་སོ་གི་ཕ་མའི་གི་རྒྱུ་དེ་ཨ་ནི་སྤུན་ཀྱག་ཚང་མར་ཐོབ་ཐང་གཅིག་པ་ཆགས་དགོས་རེད། ཐོབ་ཐང་གཅིག་པ་རག་གི་ཡོད་རེད། དེ་ཡིན་ཙང་མ་ནི་སྤུན་ཀྱག་ཚང་མ་ལ་སྐད་ཆ་དྲིས་དགོས་རེད། རེད་བ། ཐག་གཅོད་སུས་སུ་ཞིག་ཐག་གཅོད་བྱེད་ཆོག་ཡ་ཐོབ་ཐང་ཡོད་མ་རེད། སྔོན་མ་ལུགས་སྲོལ་ཅིག་ཡོད་རེད། ཕ་མ་དེ་ནི་བུ་གི་བདག་པོ་ཡིན། ཧ་ལམ་ནང་དེ་པུ་ར་བུ་གི་དབང་ཡིན་མདོག་མདོག་བྱས་ནོར་རེད་དེ། དེ་བརྒྱ་ཆ་100་ནས་100་ནོར་རེད། སྤུ་གུ་ཕ་མ་གཅིག་གི་སྤུ་གུ་ཡིན་ཚར་དུས་ཙམ་ཁོང་ཚོ་སྤུ་གུ་བུ་ཡིན་ན་བུ་མོ་ཡིན་ན་སུ་ཡིན་ན་ཐོབ་ཐང་འདྲ་འདྲ་རེད། དེ་ལ་གལ་དགོས་ཤིག་འདི་བྱས་ཡོད་མ་རེད་ད། འོ་ད་ཧམ་པ་ཆེ་ཆུང་ཅིག་འགྲོ་གི་མ་རེད་ད། ཧམ་པ་ཆེ་ཆུང་བྱས་ན་ལས་རྒྱུ་འབྲས་མེད་པ་ཆགས་དགོས་རེད་ད། ལས་རྒྱུ་འབྲས་སྲུང་གི་ཡོད་མ་རེད། འོ་སྤུན་ཀྱག་བར་དམ་ཚིག་འཁྲུག་དགོས་རེད་ར། དེ་ཡིན་ཙམ་པ་ནས་སྤུན་ཀྱག་འཆམ་པོ་ཡོང་དགོས་ན་ཕར་ཚུར་བརྩི་བཀུར་བྱ་ཡ་ད། ཕར་ཚུར་གཅིག་པ་ཆ་སྙོམས་ཐོག་ནས་ག་རེ་ཡིན་ན་རེད་བ། རྒྱབ་སྐྱོར་བྱེད་ཡ་དང་རོགས་པ་བྱེད་ཡ་དང་གང་ཡིན། ཕར་ཕྱོགས་ནས་ཕ་གཅིག་མ་གཅིག་སྤུན་ཀྱག་གི་བརྩི་བཀུར་བྱས་ན་སྤུན་ཀྱག་སུ་འདྲ་བྱས་ནས་བརྩི་བཀུར་བསྡད་ཀྱི་རེད། རེད་བ། འཆམ་པོ་བསྡད་ཀྱི་རེད། རྗེས་མ་ནང་ལ་ཡོང་ན་འཚེར་པོ། ནང་ལ་ཡོང་ན་བུ་སུ་དོག་པོ། འོ་ཅིག་བྲོ་བ་མེད་རྒྱུ་སྐད་ཆ་དེ་ཕར་ཕྱོགས་ལ་ཚིག་ངན་ར་གཏོང་ཚིག་གཏོང་ར་ཤར་བྱས་ན་མི་སུ་འདྲ་བྱས་ནས་ཡོང་འདོད་བྱེད་ཀྱི་མ་རེད། ཡོང་དགོས་བསམ་ན་ཡོང་འདོད་བྱེད་ཀྱི་མ་རེད། འདི་བསམ་བློ་བཏང་དགོས་རེད། རེད་བ། འོ་ད་དབྱེ་བ་མེད་པའི་ཐོག་ནས་སྤུ་གུ་འདྲ་འདྲ་ཅིག་གི་གསུང་སྔགས་དེ་ཐུགས་སུ་འདྲ་བྱས་ན་བཀའ་བཀྱོན་བཏང་། ང་འདྲ་བྱས་ན་དྲང་པོ་བཤད་ད་སྤུ་གུ་500་ལ་ངས་བཀའ་བཀྱོན་བཏང་གི་ཡོད། མ་འདྲ་བ་དེ་500་ལ་བཀའ་བཀྱོན་བཤད་ཀྱི་ཡོད་རེད་བ། དྲང་པོ་བཤད་ད་བུ་རྒན་པ་ཟེར་ས་མེད། བུ་མོ་རྒན་པ་ཟེར་ས་མེད། བཀའ་བཀྱོན་གཅིག་པ་གཅིག་རྐྱང་བཏང་དགོས། ནོར་འཁྲུལ་ནོར་འཁྲུལ་བྱེད་ས་ནོར་འཁྲུལ་སྟོན་གི་ཡོད་རེད་བ། འོ་བྱམས་པོ་བྱེད་དུས་བྱམས་པོ་ཚང་མ་གཅིག་ནང་བཞིན་སུ་ལ་དཀའ་ངལ་འཕྲད་ས་དེ་ལ་ངས་ལམ་སང་མཆོང་འགྲོ་གི་རྒྱབ་སྐྱོར་བྱེད་ཀྱི་ཡོད། དེ་ལ་དེ་སོ་སོ་གི་ང་རང་ཡིན་ན་ལས་རྒྱུ་འབྲས་སྲུང་མཁན་ཅིག་ལས་རྒྱུ་འབྲས་སྲུང་ཚར་ཡོད། སྤུ་གུ་ཚང་མ་འདྲ་འདྲ་དྲང་པོ་ག་རེ་ཡིན་ན་དབྱེ་བ་མེད་པར་ཐོག་ནས་རེད་བ། འོ་དེ་སོ་སོ་གི་སྤུ་གུ་ཡིན་ན་དེ་ནང་བཞིན་ཕ་མ་ལ་ཡ་གཅིག་གི་བརྩི་བཀུར་བྱ་ཡ་དང་ཕ་མ་ལ་ཡ་མཐོང་བྱ་ཡ་དང་ཨ་ནི་ཕ་མ་ལ་གུས་ཞབས་བྱེད་ཡ་དང་གང་ཅི་དེ་འདྲ་འདྲ། ང་ཚོ་ལས་རྒྱུ་འབྲས་རྟེན་རྒྱུ་འབྲས་རྟེན་འབྱུང་ལ་འདི་རོ་རྒྱུ་འབྲས་ལ་དེ་རྟེན་འབྱུང་གཅིག་ནས་གཅིག་ལ་བརྟེན་བསྡད་རེད་མ་གཏོགས་གཅིག་གིས་སོ་སོ་གང་དབང་ཆ་ཟིན་རུང་དབང་ཆེན་ཐག་ཆོད་བྱེད་འདོད་ཡོད་མ་རེད། དེ་ཚང་མ་ནི་རྟེན་འབྲེལ་ཡོད་ཚར་དུས་ང་ཚོ་ཚང་མ་ཕར་ཚུར་མཉམ་དུ་ལ་ལྗིད་སྙོམས་སྟངས་འཛིན་ཐོག་ནས་ཕར་ཚུར་སྐད་ཆ་བཤད་དུས་ག་རེ་ཡིན་ན་ང་རང་ཚོ་ཚང་མ་ལ་རུག་རུག་བྱེད། ག་རེ་ཡིན་ན་གྲོས་བྱེད་ན་གྲོས་ཡག་ས་བྱེད། ཕ་མ་རོ་སྤུ་གུ་དང་ཚང་མ་དབྱེ་འབྱེད་མེད་པའི་ཐོག་ནས་ཏིང་ངེ་ག་དྲང་པོ་བཤད། ག་དུས་ནས་ང་རང་ཡིན་ན་དེ་འདྲ་རང་སྨོན་ལམ་རྒྱག་གི་ཡོད། དེ་འདྲ་རང་བྱེད་དགོས་བྱེད་ཐུབ་པ་ཤོག་སྨོན་ལམ་རྒྱག་སྤུ་གུ་ཚང་མ་ལ་ཡ་གཅིག་ནང་བཞིན་གྱི་བརྩེ་བ་སྤྲད་ཐུབ་པ་ཤོག་སྨོན་ལམ་རྒྱག་གི་ཡོད་རེད་བ། འདི་ཙམ་མ་ད་ང་རང་ཚོ་དྲང་པོ་བཤད་ན་ད་སངས་རྒྱས་ཀྱི་ཆོས་དེ་ལས་རྒྱུ་འབྲས་རང་གར་འགྲོ་ཡ་རེད། ད་ང་ཚོ་སྐྱེ་བའི་མཐའ་མ་ཤི་ཡ་ཡིན་པ་ཐག་ཆོད་ཚར་རེད། དེ་ཡིན་དུས་ཙམ་ལས་རྒྱུ་འབྲས་མ་གཏོགས་གཞན་གྱི་སློབ་སྦྱོང་མ་སློབ་སྦྱོང་ཨ་ཕ་ཡོད་ན་ཡོད་ལས་རྒྱུ་འབྲས་ཤེས་ཀྱི་མེད་ད་ནི་སྒྲུང་རྫོགས་ཚར་རེད་ད། ཨོ་ཁོ་ཚེ་འདི་གཅིག་པུ་རེད་ད། ཨོ་ད་སློབ་སྦྱོང་མེད་སྤང་གོ་གེ་གོ་ཞིག་མེད་ན་པའི་ལས་རྒྱུ་འབྲས་སྲུང་མཁན་མི་གཅིག་ཡིན་ན་གང་ཟག་དེ་ཁོ་ལས་རྒྱུ་འབྲས་ཡིན་ན་ཁོ་མི་ཚེ་རབས་ཚེ་རབས་ཁོ་མི་ལུས་ཐོབ་ཡོད། ཁོ་རང་བསོད་ནམས་བསགས་པ་བསགས་ཡོད་ད། སོ་དེ་བསོད་ནམས་བསགས་ཡོད་རེད། དེ་སོ་སོ་ཧ་གོ་བ་བྱེད་དགོས་རེད་ད། ལས་རྒྱུ་འབྲས་ཡག་པོ་སོ་སོ་བྱེད་ཐུབ་ཀྱི་ཡོད་ན་མི་ཚེ་སྐྱིད་པོ་ཡོང་ཡོང་པ་རེད། ཞུ་མི་དགོས་པ་རེད། ཨོ་བཀྲ་མ་ཤིས་དེ་འདྲ་ཡོང་གི་མ་རེད། འཁྲུག་པ་རྒྱག་བསྡད་འདྲ་བོ་བཟའ་ཚང་ཁ་ཆག་ཁ་ཁ་ཆག་འདྲ། ཨོ་རྒྱུ་དོན་དག་འཁྲུག་པ་ཤོར་བསྡད་འདྲ་བོ་དེ་ཚོ་ཚང་མ་ཡོང་གི་མ་རེད་ད། ལས་རྒྱུ་འབྲས་སྲུང་མཁན་གྱི་མི་ནི་ར། ཨོ་དེ་འདྲའི་འདྲ་བོ་ཅིག་ད་ད་རིང་ངའི་བརྙན་ཐུང་འདི་ན་དེ་འདྲའི་ལ་ཤེས་མཁན་འགྲོ་སོང་། གང་ཡིན་ཟེར་ན་ད་ཡུ་ཊུབ་ང་ཚོ་ད་ཧ་གོ་གོ་བ་རེད་ད། རེད་བ། དྲང་པོ་ད་ང་ཚོ་ཡུ་ཊུབ་འདི་ད་2020་ལ་སྨྱོན་པ་འདྲ་བོ་འབར་རེད་ད་བོད་པ། ཡུ་ཊུབ་ར་ཀོ་བིད་དེའི་ན་ཚ་དེ་ནས་པུ་ར་ཡང་འབར་སོང་རེད། ད་ད་ལྟ་ཡུ་ཊུབ་ད་མི་པུ་ར་ཡུ་ཊུབ་འདྲ་བོ་རེད། ག་བ་འགྲོ་ན་ཡུ་ཊུབ་པ་རེད། ཚང་མ་ཡུ་ཊུབ་པ་རེད། འོ་སབ་སི་ཀ་རབ་གསུམ་ཡོད་ན་ཡུ་ཊུབ་པ་རེད། རེད་བ། འོ་སོ་སོ་འདི་རེད། འདི་ཡིན་དུས་ཙམ་པ་ནས་ད་ང་རང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། འཁོར་བ་ཟེར་མཁན་འདི་ག་འདྲས་འདུག་ལས་ང་ཚོའི་འཁོར་བ་ལ་སྡུག་བསྔལ་རྒྱ་མཚོ་རེད་འདུག་མི་འདུག་དེ་ཚོར་བལྟས་རེད་བ། ཨ་ནི་མི་བྱེད་སྟངས་འདི་ཚོར་ལྟ། དེ་ང་ཚོ་ཡུ་ཊུབ་དང་དངོས་སུ་སྐོར་ར་བསྟན་གྱི་འདུག་བ། ད་ལྟ་ལབ་སི་ཊོ་རི་ཟེར་ཡ་ལབ་སི་ཊོ་རི་ཟེར་ཡ་འདྲ་བོ་དང་སོ་སོའི་མི་ཚེའི་ལོ་རྒྱུས་ཟེར་ཡ་འདྲ་བོ་དང་ད་གཅིག་གི་འདི་ནང་ལ་གང་བྱུང་མང་བྱུང་བཤད་མཁན་མང་པོ་འདུག་བ། རེད་བ། ད་གྲྭ་བ་ནང་པ་སངས་རྒྱས་པའི་ཆོས་བྱེད། གྲྭ་བ་བྱེད། གྲྭ་བ་ལོག་གྲྭ་བ་ལ་དད་ལོག་བྱེད། གྲྭ་བ་ལོག་ལྟ་བྱེད། གྲྭ་བ་ལ་ཁ་བཏང་། གྲྭ་བ་གི་ད་ཆོས་ཡིག་ཤུགས་ལ་བསྒྱུར་འགྲོ་མཁན་དེ་འདྲའི་ང་ཚོ་བརྙན་ཐུང་ནང་མཇལ་འདུག་ད། དེ་ཤི་རྒྱུ་དེ་ང་ཁ་སང་བལྟས་ཅིག་ནིའུ་སི་ནང་དེ་འདྲའི་མཐོང་སོང་། ཁོ་དོ་བདག་ང་གཉིས་དེ་ཐུག་སོང་། མི་དེ་དེ་ཐུག་སོང་། ཁོ་ཡིག་ཤུགས་ཆེ་བྱེད་མཁན་དེ་མི་དེ་ཐུག་སོང་རེད་བ། ད་མི་དེ་འདྲའི་ང་ཚོ་ཡོད་རེད། ད་ང་རང་ཚོ་བཏང་རེད་བ། དེ་ནང་བཞིན་པའི་ད་ལྟ་ཅིག་ག་རེ། དེ་ཅིག་གི་ད་ད་ལྟ་ཅིག་གི་དགོན་པ་དེ་བླ་མ་ལ་ཅིག་གི་ད་གྲྭ་བ་ལོ་མང་པོ་བསྡད་ནས་ནི་ཐ་མ་ཐག་ཆོད་དེ་ལཱསི་དེ་ལ་ད་ད་ལྟ་ད་སྡིག་པ་རང་བཙན་འདྲ་བོ་དེ་ཚོ་གྲྭ་བ་མང་པོ་བསྡད་ཀྱི་ཡོད་རེད་དོ། ད་གྲྭ་བ་བླ་མ་མང་པོ་ཆོས་ཞུས་ཚར་འདུག་ད་ལཱསི་ཐ་མ་དེ་ག་རེ་ཆགས་འདུག་ད་ད་ལོག་ལྟ་ལོག་སྣང་རེད་བ། ད་དེ་འདྲའི་སངས་རྒྱས་བསྟན་པ་དང་དེ་ཚོ་ལ་དེ་ནས་ལྷ་སྲུང་བསྟེན་ཚུལ་ལ་ནི་དགོངས་པ་རྐང་པ་མནན་ཟེར་འགྲོ་ལས་རྒྱུ་འབྲས་མེད་རྒྱུ་དེ་འདྲའི་ད་མར་སྤེལ་མ་ཧུང་། འོ་དེ་འདྲའི་རོ་ཚང་མ་བརྙན་ཐུང་ནང་མཇལ་ཡས་ཡོད་པ་དེ་ཚོ་རེད། འདི་ལས་རྒྱུ་འབྲས་ད་ལས་རྒྱུ་འབྲས་ཚང་མ་རེད་དོ་ཚུལ་དུ་བ། དེ་ཡིན་དུས་ཙམ་པ་ནས་ད་ང་ཚོ་གཟབ་གཟབ་གནང་རོགས་གནང་། རེད་བ། དྲང་པོ་བཤད་ན་ང་ཚོ་མི་ཚེ་ཐུང་ཐུང་རེད། རེད་བ། མི་ཚེ་ཐུང་ཐུང་རེད། མི་ཚེ་ཐུང་ཐུང་དེ་ལ་ང་རང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། རེད་བ། འོ་ཡ་གཅིག་གི་དེ་ནས་ཚེ་རོགས་ཟེར་ཡས་དེ་སོ་སོ་གི་བཟའ་ཚང་གཅིག་མཉམ་དུ་ལ་བསྡད་རྒྱུ་དེ་ལས་ཡག་ག་སུ་གཅིག་རག་མ་རེད། ཁྱོད་རང་དང་པོ་བཟའ་ཚང་སུ་ཐོན་ན་འདི་ལས་ཡག་ག་སུ་གཅིག་རག་མ་རེད་ད། འོ་ད་ཁྱོད་འདི་ལས་ཡག་ག་ཅིག་རག་གི་རེད་བསམ་ནས་ཨེགས་པེག་བྱེད་མཁན་དེ་ནོར་རེད། སྐྱིད་པོ་ནམ་ཡང་ཡོང་གི་མ་རེད། ད་སོ་སོ་བཟའ་ཚང་གཅིག་དང་ཁ་ཁ་བྱས་ནས་བསྡད་ཚར་ཞུ་བཟའ་ཚང་གཞན་དག་ཅིག་མཉམ་དུ་བསྡད་དགོས་ན་སྐྱིད་པོ་ནམ་ཡང་ཡོང་གི་མ་རེད། ག་ཟེར་ན་ད་འདི་ནས་ཁྱོད་རང་གི་གོ་གནས་འདྲ་བོ་ཅིག་མར་ཟག་འགྲོ་གི་རེད། མི་གིས་མཐོང་དེ་ཟག་འགྲོ་གི་རེད། འདི་ཚད་ཀྱི་མ་རེད། འདི་ཁྱོད་རང་ལ་བར་ཆད་ཆེ་ཤོས་དེ་ག་ནས་ཡོང་གི་རེད་ཟེར་ན་ཁྱོད་རང་གི་སྤུ་གུ་དེ་ཚོ་ལ་གནོད་པ་སྐྱེལ་གི་རེད་ད། སོ་སོ་བཟའ་ཚང་དང་པོ་གི་སྤུ་གུ་ཡོད་རྒྱུ་ཅིག་རེད་བ། དེའི་སྤུ་གུ་དེ་དང་བཟའ་ཚང་དེའི་སྤུ་གུ་དེ་ལ་དཔེ་བར་ཆད་ཆེན་པོ་ཡོང་གི་རེད། སྤུ་གུ་དེ་མི་ཚེ་འཚར་ལོངས་བྱེད་ས་ལམ་ཁ་དེ་དཔེ་ཤུགས་ཆེན་པོ་འགག་འགྲོ་གི་རེད། ཨ་ནི་སོ་སོ་སྤུ་གུ་དེ་གི་སོ་སོ་ཕ་མ་ལ་ཡ་ཅིག་གི་ད་ཡིད་ཆེས་བློ་གཏད་བྱེད་ས་དེ་པུ་ར་མར་ཟག་འགྲོ་གི་རེད། འདི་ནང་བཞིན་པའི་སོ་སོ་སྤུ་གུ་དེ་གི་རྗེས་མ་ད་ཅིག་གི་ཆེན་པོ་ཆགས་འོང་དུས་མི་ཚེ་ཅིག་གི་ལམ་ཅིག་ག་ལ་འགྲོ་དགོས་ན་འགྲོ་ས་གི་ལམ་དེ་དཔེ་ཤུགས་ཆེན་པོ་བཀག་འགྲོ་གི་རེད། ཕ་མ་བཟའ་ཚང་ཁ་ཁ་ཆགས་ཚར་རྒྱུ་དེ་ཚོ་གི་ཚང་མ་སྤུ་གུ་དེ་ཚོ་ག་ཟེར་ན་སོ་སོ་གི་ད་ཅིག་ སྐད་ཆ་བཤད། སོ་སོ་གི་སྙིང་གཏམ་ཅིག་བཤད་དགོས་སོང་ན་བཤད་ས་དེ་བརྟན་པོ་ཡོད་མ་རེད། ཕ་ཕྱོགས་དེ་གེ་རན་ཊི་མེད་རྒྱུ་ཆགས་ཚར་རེད། ག་ཚོད་ཕ་པ་ཕ་ཡ་གཅིག་རེད། ཡང་ན་ཨ་མ་ཡ་གཅིག་རེད། དེ་འདྲས་ཆགས་བསྡད་ཡོད་རེད། ད་དེ་ཡ་གཅིག་དེ་གི་ཞེ་དྲག་ནུས་པ་གང་ཡང་སྟོན་ཐུབ་ཀྱི་མ་རེད། ག་ཚོད་ན་དེ་གི་ཁྱོ་ག་གི་སྤུ་གུ་དང་ཡང་དེ་ཚོ་ལ་ཕར་ཅིག་ལྟ་དགོས་དུས་ཙམ་པ་ནས་དཔེ་དཀའ་ལས་ཁག་པོ་རེད། འདི་ཉམས་མྱོང་ང་རང་བསགས་པའི་ཐོག་ནས་ངས་བཤད་ཀྱི་ཡོད་དེ། དྲང་པོ་བཤད་ད། དེ་བྱས་ནས་དེ་འདྲའི་ཆགས་སོང་ངས་དེ་ཕ་མ་དེ་ག་དུས་ནས་སྐྱིད་པོ་ཡོང་གི་མ་རེད། དེ་ཡིན་ད་དང་པོ་ནས་ངས་ཁྱེད་རང་ཚོ་ལ་ཡ་ཞུ་ཡས་དེ་ག་རེ་ཟེར་ན། བཟའ་ཚང་སུ་འདྲ་ཅིག་ཐུག་སོང་ན་སོ་སོ་ལས་ཀྱི་དབང་གིས་ཐུག་འོང་གི་རེད། ལས་ཀྱི་དབང་ཟེར་དེ། དེ་དུས་ཙམ་པ་སོ་སོ་གིས་ད་ཅིག་བཟའ་ཚང་ཐུག་ས་དེ་དཔེ་དགའ་གི་ཡོད་རེད། དང་པོ་ཐུག་ནས་དགའ་ནས་ཆང་ས་རྒྱག་གི་ཡོད་རེད། དགའ་ནས་མཉམ་དུ་བསྡད་ཀྱི་ཡོད་རེད། དེ་ཕྱི་དུས་དང་པོ་དེ་ལ་ཞེ་པོ་དགའ་ཚར་རེད། ད་དགའ་ཚར་དུས་ཙམ་པ་འདི་དགའ་རྒྱུ་དེ་ད་ལྟ་ག་ཅིག་ནས་ཞེ་ཁ་ལོག་གི་ཡོད་རེད། ཞེ་ཁ་ལོག་ཡ་དེ་ག་ཅིག་ནས་ཡོང་གི་ཡོད་རེད། འདོད་ཆགས་ཟེར་ཡ་དེ་ཤུགས་ཆེན་པོ་དེ་གི་འདོད་པ་ཆགས་པ་གཞན་དག་ལ་འགྱུར་འགྲོ་གི་ཡོད་རེད་བ། སོ་སོ་གི་བསྡད་ས་དེ་ནང་དེ་ཨ་ནི་མ་དགའ་བ་ཆགས་འོང་རེད། འོ་དེ་འདྲའི་ད་དེ་འདྲའི་གི་བསམ་བློ་བཏང་ནས་འགྲོ་སོང་ན་མི་ཚེ་ཟེར་ཡ་དེ་འདྲ་དེ་ནས་མི་ཚེ་འཁོར་བ་སྡུག་བསྔལ་རྐྱང་རྐྱང་ནང་འགྲོ་ཡ་རེད། འོ་ད་གཅིག་གི་མི་ཚེ་ནང་ལ་ད་ང་རང་གི་ལས་ཀྱི་དབང་འདི་ཡིན། འདི་ང་རང་བསོད་ནམས་ཆེན་པོ་ཡིན། འདི་ངས་སོ་སོ་སྐྱེ་དམན་ལ་སོ་སོ་བསྟོད་པ་ཕུལ་ཐུབ་ན། སོ་སོ་ཚེ་རོགས་ལ་ཡ་བསྟོད་པ་ག་ཚོད་ཕུལ་ཐུབ་ན། སོ་སོ་གི་ཐོག་ནས་ག་དུས་ཡིན་ནས་ཅིག་གི་ད་སོ་སོ་ཚེ་རོགས་དེ་ལ་ཡ་ཨ་ནི་ཅིག་དཔེ་བཀའ་དྲིན་ཆེན་པོ་ཡིན། ཚེ་རོགས་འདི་བཀའ་དྲིན་བརྟེན་ནས་ང་རང་ནང་འདི་དེ་འདྲས་ཆགས་སོང་། ང་རང་ནང་འདི་སྐྱིད་པོ་ཡོད། སྤུ་གུ་འདི་ཚོ་ཡག་པོ་ཡོད། ནང་འདི་ཚགས་ཐུབ་ཐུབ་ཡོད། འདི་ངའི་ཚེ་རོགས་བཟང་པོ་བཀའ་དྲིན་ཉག་གཅིག་ཡིན་བསམ་ནས་དེ་འདྲས་ཀྱི་བསྟོད་པ་དེ་འདྲས་ཕུལ་བསྡད་ན་མི་ཚེ་འདི་ཅིག་གི་ཕུན་སུམ་ཚོགས་པ་འགྲོ་ཡ་གི་ལམ་ཅིག་ཡོད་རེད། ག་ས་ནས་སོ་སོ་གི་སྨོན་ལམ་འདི་རྒྱག་དགོས་རེད་བ། སྨོན་ལམ་དེ་འདྲས་རྒྱག་སོང་ན་སོ་སོ་གི་ཚེ་རོགས་དེ་ལ་བར་ཆད་ཡོང་གི་མ་རེད་བ། ག་ས་བར་ཆད་བཟོ་མཁན་དེ་སོ་སོ་རེད་བ། སོ་སོ་གི་བཟའ་ཚང་དེ་བར་ཆད་བཟོ་མཁན་སོ་སོ་རེད། སོ་སོ་བདག་པོ་ཡག་པོ་མ་རྒྱག་ན་བར་ཆད་ཡོང་གི་རེད། སོ་སོ་གཞན་དག་འགྲོ་སོང་ན་བར་ཆད་ཆགས་ཚར་བ། དེ་བཞིན་དུ་བསྟན་པ་ནི་སོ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 ་གི་དུད་རོགས་དེ་ལ་ཡང་བསྟོད་པ་ཡག་པོ་ཕུལ། སྨོན་ལམ་ཡག་པོ་རྒྱག་སོང་ན་ཁོ་བར་ཆད་ཡོང་གི། བར་ཆད་མ་ཡོང་ན་མི་ཚེ་དོན་དང་ལྡན་པ་ཟེར་དེ་ལ་སླེབས་འགྲོ་གི་རེད་ད། འོ་དེ་རེད། ད་མི་ཚེ་འདི་འདྲའི་བསྡད་ཐུབ་མཁན་དེ་དཀའ་ལས་ཁག་པོ་རེད། ཚེ་གཅིག་ན་ཚེ་རོགས་གཅིག་མཉམ་དུ་བསྡད་དགོས་ན་དཀའ་ལས་ཁག་པོ་ཡོད་རེད། བར་ཆད་བྱེད་མཁན་མང་པོ་ཡོད་རེད། བར་ཆད་བཟོ་མཁན་མང་པོ་ཡོད་རེད་བ། འོ་དེ་གི་ཨ་ནི་སོ་སོ་གི་བསམ་བློ་དེ་འདྲས་ཀྱི་སོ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 ་གི་ཚེ་རོགས་ལ་བསྟོད་པ་ཕུལ། སོ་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 ཚེ་རོགས་ལ་ཡང་བརྩེ་དུང་བྱས་ན་མི་ཚེ་དང་བར་ཆད་ཡོང་གི་མ་རེད། འོ་དེ་འདྲའི་འདྲ་བོ་ཅིག་ད་ག་བསམ་ཚུལ་རང་ཡིན། ང་རང་གི་བསམ་ཚུལ་རང་ཡིན་རེད་བ། དེ་ཙམ་པ་ནས་ད་ཡུ་ཊུབ་བཟོ་མཁན་ཚང་མ་ལོ་ལ་འབོད་སྐུལ་ཡིན། ཚང་མ་ལོ་གི་ག་དུས་ཡིན་ནས་སོ་སོ་གི་ཨ་ནི་བསམ་བློ་དེ་ཕུགས་རྒྱང་ཆུང་ཆུང་མ་བཏང་ཅིག་མཐོང་རྒྱ་ཆེན་པོ་ཐོག་ནས་ཨ་ནི་ཅིག་གི་མ་འོངས་པ་ཕུགས་ཐག་རིང་པོ་ཐོག་ནས་སོ་སོ་བཟའ་ཚང་སྤུ་གུ་ད་མང་པོ་ཡོད་རེད། འདི་ནང་བཞིན་པའི་བཟའ་ཚང་གཅིག་ནས་ད་ཅིག་གི་ད་རེས་ལུང་པ་འདི་ནས་ལུང་པ་གཞན་དག་ཅིག་ལ་འགྲོ་འགྲོ་དུས་ཙམ་པ་ནས་ཡང་བཟའ་ཚང་ཁ་ཁ་ཆགས་མཁན་དཔེ་མང་པོ་ཆགས་ཀྱི་ཡོད་རེད། ག་ཟེར་ན་ཡང་འཁྲུལ་འགྲོ་གི་ཡོད་རེད། མི་འཁྲུལ་འགྲོ་གི་ཡོད་རེད། ཕྱི་རྒྱལ་སླེབས་དུས་ཕྱི་རྒྱལ་བུ་མོ་འདི་ཚོ་བོད་པའི་བུ་མོ་ཚོ་པུ་ར་ཅིག་གི་ད་གདོང་པ་པུ་ར་འབག་ནང་བཞིན་བྱུག་གི་ཡོད་རེད། མེག་ཨབ་བྱས་ནས་པ་ད་ནག་པོ་དཀར་པོ་དམར་པོ་སེར་པོ་འདྲ་མི་འདྲ་ཅིག་བྱུག་དུག་ལོག་ཧ་རོ་རེ་ཅིག་གོན་དུས་མི་པུ་ར་འཁྲུལ་འགྲོ་རེད། སྣང་བ་ཡེངས་འགྲོ་རེད་ད། རྒྱ་གར་ནས་སྙིང་རྗེ་གྲོངས་སོང་ཡ་གཏོང་དགོས་རེད་བ་དང་པོ། དེ་ནས་ཕྱི་རྒྱལ་ཅིག་ལ་དེ་ཕྱི་རྒྱལ་ག་ཅིག་ཅིག་གི་ད་མཛེས་མ་བཟོ་ཡས་ཀྱི་འདྲ་མི་འདྲ་མང་པོ་ཆགས་མཁན་མང་པོ་ཡོད་དུས་དེ་འདི་ཚོ་ཅིག་མཐོང་འོང་དུས་དེ་ནས་ཌིས་ཀོ་ཅིག་འགྲོ་ད་འོ་ཡ་ད་ཡོད་རེད། ལོ་གསར་ཌིས་ཀོ་དང་ནིའུ་ཡོག་ཌིས་ཀོ་ཅིག་རྒྱུག་ད་ཧོལ་ནང་ལ་པུ་ར་ཨ་འདྲི་རྐྱང་རྐྱང་ཁེངས་དེ་ཡོད་ད། དེ་ནས་སོ་སོ་ད་གཟབ་གཟབ་བྱས་འདར་སིག་སིག་བྱས་ནས་གཟུགས་པོ་བདག་པོ་མ་རྒྱག་ན་ཨ་ནི་དེ་འདྲའི་ནང་ལ་འཁྲུལ་སོང་ན་དེ་ནི་བཟའ་ཚང་ཁ་ཁ་ཆགས་མཁན་དཔེ་མང་པོ་འདུག་བ། ཕྱི་རྒྱལ་འགྲོ་ནས་བཟའ་ཚང་ཁ་ཁ་ཆགས་མཁན་དཔེ་མང་པོ་ཡོད་རེད་ད། དྲང་པོ་བཤད་ན། འོ་ཡ། དང་པོ་རྒྱ་གར་ནས་འགྲོ་དུས་ལ་དེ་མིག་ཆུ་བཏང་ནས་འགྲོ་མཁན་དེ་འདུག་ག་ཞེས་ངུ་འཐམ་འདྲ་མི་འདྲ་ཅིག་འདུག་ཨ་ནི་ཕྱི་རྒྱལ་ཅིག་སླེབས་ཚར་དཔེ་གོ་རྒྱུ་ཚོར་རྒྱུ་མེད་པ་ཆགས་འགྲོ་མཁན་དེ་འདྲ་ཡོང་གི་འདུག་བ། བཟའ་ཚང་དེ་འདྲ་ལ། ད་དེ་ཚོ་ཚང་མ་ག་ནས་ཡོང་གི་འཁྲུལ་འགྲོ་གི་རེད། སྣང་བ་ཡེངས་འགྲོ་གི་རེད། བརྗེད་འགྲོ་གི་རེད། སོ་སོ་སྐྱེ་དམན་སྤུ་གུ་དཔེ་ཁོ་རེ་བརྗེད་གཡུག་གཏིང་ཅིག་གཏིང་དེ་ནི་སྙིང་རྗེ། ཕ་གིར་ལྷག་དེ་ངས་དེ་ག་ནས་ནས་དཀའ་ངལ་འཕྲད་ཀྱི་འདུག་བ། ཕ་གི་ལ་སྙིང་རྗེ། ཕ་གི་ལ་ལོ་10་15་སུ་བཅས་མ་ཡོང་ཐུག་ངེས་མེད་ཅེས་དོན་ནི་འུ་ཐུག་གཞན་དག་མཉམ་དུ་ཁ་ཐུག་འོང་དོན་ནི་པ་ས་རེད། ད་རེད་ལའིབ་དེ་འདྲས་རྫོགས་འགྲོ་གི་རེད། འོ་ད་དེ་འདྲའི་འདྲ་བོ་ཅིག་ད་རེས་ཅིག་གིས་ད་ཡུ་ཊུབ་པ་རྣམ་པ་ཚོ་ལ་ཡ་དེ་འདྲའི་ཞུ་འདོད་བྱུང་སོང་། ཨ་ནི་ད་ག་རེ་ཡིན་ན་གང་ལྟར་ཡུ་ཊུབ་པ་ནང་ལ་ཡ་ཅིག་ད་གཟབ་གཟབ་ཡག་པོ་ག་རེའི་ཐོག་ནས་དགེ་བའི་བཤེས་གཉེན་དེ་འདྲའི་སྟོན་ཐུབ་ན་ཡག་པོ་རེད་མ་གཏོགས་ད་འཁྲུག་པ་རྒྱག་ཡ་ད་མི་ནི་སྡིག་པ་ཆེན་པོ་རྐྱང་རྐྱང་རེད། རེད་བ། ཕྱི་རྒྱལ་ཡོང་མཁན་མི་བོད་པ་མི་མང་ཆེ་སྡིག་པ་ཆེན་པོ་རྐྱང་རྐྱང་རེད། ག་ཅིག་སྡིག་པ་ཆེན་པོ་རེད་ན། བརྙན་ཐུང་བཟོ་མཁན་མང་པོ་ཡོད་རེད། བརྙན་ཐུང་འདྲ་མི་འདྲ་པུ་ར་ལྟ་ཡ་ཡུ་ཊུབ་ནང་རོ། གོང་ས་མཆོག་གི་བཀའ་སློབ་ཡོད་རེད། བླ་མ་བླ་ཆེན་རྣམ་པ་ཚང་མ་ས་སྐྱ་ད་ཆོས་ལུགས་གཞིས་ཆགས་ཀྱི་བླ་མ་བླ་ཆེན་ཚང་མས་གསུང་ཆོས་གནང་ཞོར་གྱི་དེ་འདྲ་ཡོད་རེད། ནི་དེ་ཚོ་ལྟ་མཁན་ཡོད་མ་རེད་ཅེ། ག་རེ་ལྟ་གི་རེད། འོ་ཁོས་གཅིག་བཤད་ཤག་མི་གི་བཟའ་ཚང་འཁྲུག་ཤག་ཡིན་འདི་བཟའ་ཚང་ཁ་ཁ་ཆགས་ཤག་འདི་གི་གཅིག་བཤད་གི་འདུག་ཡིན་འདི་འཁྲུག་པ་ལྟ་བུ་འདི་སྐོར་ལ་གཅིག་བཤད་འདི་མཐོང་སོང་བས་མི་ལ་མེ་སེ་ཇི་བཏང་གི་རེད་ལམ་སང་། འདི་ཅི་ལ་ཤེར་བྱེད་དུ་བྱེད་ཀྱི་རེད། ད་སྡུག་ག་དེ་པུ་ར་ཤེར་ཕྱིན་བཏང་གི་རེད། ཀྱེ་ཁ་སང་བུ་མོ་འདི་སྐད་ཆ་དེ་འདྲ་འདྲ་བཤད་ཤེས་ཀྱི་འདི་ལྟ་ཡ་ར་ཟེར་འདི་ལྟ་དང་ངས་བཏང་གོ་ལ་འདྲ། སྡུག་ག་དེ་ན་མི་ཚང་མ་བཏང་རེད། སྨྱོན་པ་ནང་བཞིན། ལྟ་ཡ་མ་རག་ན་དངངས་སྐྲག་རེ་བྱོས། ད་འདི་ལྟ་དགོས་ལ་ནི་ད་འདོད་གལ་ཆེན་པོ་ཞུ་རྩིས་རེད། ད་བླ་མའི་ཆོས་སོ་སོ་གི་འཁོར་བ་སྡུག་བསྔལ་སྐྱབས་སྡུག་བསྔལ་དེ་གི་ཆོས་དེ་འདྲས་གསུང་རྒྱུ་དེ་ལྟ་མཁན་ཅི་ཡོད་མ་རེད། འོ་འདི་ང་རྗེས་ལ་དེ་ང་ད་ལྟ་དཀའ་ལས་ཁག་སོང་། ང་དཔེ་དཀའ་ལས་ཁག་སོང་། ང་ད་ལྟ་ལས་ཀ་ལས་ཚར་ཟིན། ང་ད་ལྟ་ལྟ་ཡ་རག་ས་མ་རྗེས་ལ་ལྟ་ཡ། འོ་འདི་འདྲའི་འདྲ་བོ་རྐྱང་རྐྱང་ལབ་མཁན་དེ་འདྲས་རེད་དོ། དེ་ཡིན་དུས་ཙམ་པ་ནི་ད་སོ་སོས་སོ་སོ་རང་གིས་སོ་སོའི་སེམས་དེ་བཅོས་མ་ཐུབ་ན་སུ་གཅིག་གིས་བཅོས་ཐུབ་ཀྱི་མ་རེད་གསུངས་པ་རེད། ད་སྡིག་པ་ཚང་མ་སོ་སོ་རང་འཁྱེར་སུ་གཅིག་གིས་འཁྱེར་ཐུབ་ཀྱི་མ་རེད། ཤི་ཁ་ལ་མོ་དེ་མི་ཚང་མ་ངུ་བསྡད་མཁན་རེད། པ་ལོ་གོ་ང་ཡིན་ལབ་མཁན་ཚོ་པུ་ར་ཤི་ཁ་ལ་ངུ་མཁན་རྐྱང་རྐྱང་རེད། འགྱོད་པ་ལ་སྐྱེས་ནས་ངུ་གི་ཡོད་རེད། ད་ཤི་ན་ཤི་དུས་ཞེད་ཡོང་གི་རེད། ད་ཤི་དུས་ཙམ་པ་ལས་རྒྱུ་འབྲས་ད་སོ་སོ་སྡུག་ཅག་བྱས་ཡོད་དེ་དེ་ཚོ་པུ་ར་ཤར་ཡོང་གི་ཡོད་རེད། དེ་ཡིན་ཙམ་པ་ནས་སོ་སོ་གཟབ་གཟབ་བྱེད་གལ་ཆེན་པོ་རེད། འོ་ད་ད་རིང་ངས་ད་བརྙན་ཐུང་དེ་འདྲས་བཟོ་འདོད་བྱུང་སོང་། དེ་ཡིན་ཙམ་པ་ནས་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས།